སློབ་ཚན་23པ། རང་བྱུང་ཆོས་ཉིད། ང་དང་གྲོགས་པོ་བདུན་སྐྱེ་དངོས་རིག་པའི་མཁས་པ་ཞིག་གིས་ཁྲིད་དེ། ཞི་བདེའི་རྒྱ་མཚོ་ལྷོ་མའི་ཅ་ལ་པ་གི་གླིང་ཕྲན་དུ་ལྗོངས་རྒྱུར་ཡོང་། གླིང་ཕྲན་དེའི་ཐོག་ཏུ་ཞི་བདེ་རྒྱ་མཚོའི་རུས་སྦལ་ལྗང་བྱས་ཚང་བཟོས་ནས་སྒོ་ང་གཏོང་གིན་ཡོད། ང་ཚོ་ཡོང་དོན་ནི་རུས་སྦལ་གྱི་ཕྲུ་གུ་ཚང་ནས་བུད་དེ་རྒྱ་མཚོའི་ནང་དུ་ཇི་ལྟར་འགྲོ་བར་དངོས་སུ་བརྟག་དཔྱད་བྱེད་པ་དེ་ཡིན། ཞི་བདེའི་རྒྱ་མཚོའི་རུས་སྦལ་ལྗང་བྱ་ཆེར་སྐྱེས་ན། ལྗིད་ཚད་ལ་སྤྱི་རྒྱ་150་ཙམ་ཡོད་ཅིང་། ཕྲུ་གུའི་ལྗིད་ཚད་ལ་དེའི་བརྒྱ་ཆའི་1་ཙམ་ལས་མེད། ཕྲུ་གུ་ཕལ་ཆེར་ཟླ་བ་བཞི་བ་ལྔ་བའི་ནང་དུ་ཚང་ནས་ཐོན་ཏེ། གཅིག་རྗེས་གཉིས་མཐུད་ཀྱིས་རྒྱ་མཚོའི་ནང་དུ་འགྲོ་བ་རེད། རུས་སྦལ་གྱི་ཚང་ནས་རྒྱ་མཚོའི་བར་ལ་ལམ་ཐག་མི་ཐུང་བའི་བྱེ་ཐང་ཞིག་བརྒྱུད་དགོས་པས། གཟབ་གཟབ་མ་བྱས་ན་ཕྲུ་གུ་རྣམས་ཤ་ཟན་གྱི་བྱས་ཁུར་འགྲོ་བ་རེད། ང་ཚོ་གླིང་ཕྲན་ཐོག་ཏུ་འབྱོར་དུས། ས་སྲོས་སུ་སླེབས་ལ་ཉེ་བ་དང་། རུས་སྦལ་གྱི་ཚང་ཆེན་པོ་ཞིག་རྙེད་བྱུང་། གློ་བུར་དུ་ཕྲུ་གུ་ཞིག་གི་མགོ་ཚང་ནས་བུད་དེ། ཕྱིར་འབུད་ལ་མི་འབུད་ལ་བྱེད་ཅིང་། ཕྱི་རོལ་དུ་ཉེན་ཁ་ཡོད་མེད་ལ་མྱུལ་ཞིབ་བྱེད་པ་དང་འདྲ། ཕྲུ་གུ་དེ་ཐེ་ཚོམ་གྱི་ངང་ནས་ཡོད་དུས། ཁྲོ་ཐུང་ཟེར་བའི་བྱ་ཞིག་གློ་བུར་དུ་འཕུར་ནས་ཡོང་སྟེ། མཆུ་ཏོས་རུས་སྦལ་གྱི་ཕྲུ་གུའི་མགོར་བསྣུན་ཏེ་ཚང་ནས་ཕྱིར་འདྲུད་རྩིས་བྱེད། ང་དང་གྲོགས་པོ་ཚོས་མིག་མདུན་གྱི་སྣང་ཚུལ་དེ་མཐོང་བས་སེམས་འཚབ་པ་དང་། གཅིག་གིས་འཚབ་འཚུབ་ཀྱིས། ལམ་བར་ཁྱོད་ཀྱིས་ཐབས་བཙལ་ནས་ཕྲུ་གུ་གན་སྐྱོབ་རོགས་ཞེས་བཤད། ལམ་པས་སྣང་མེད་ཀྱི་སྒོ་ནས། ཁུར་ན་ཁུར་དུ་ཆུག་རང་བྱུང་གི་ཆོས་ཉིད་ནི་འདི་འདྲ་རེད་ཟེར། ལམ་པས་སྣང་ཆུང་བྱས་པས། གྲོགས་པོ་ཚོས་འཆི་བ་མཐོང་ཡང་མི་སྐྱོབ་དོན་ཅི་ཡིན་ཞེས་འུར་བརྒྱབ་པ་ན། ལམ་པས་ཧ་ཅང་མི་འཐད་པའི་ངང་ནས་ཕྲུ་གུ་དེ་ཁྱེར་ནས་སོང་སྟེ་རྒྱ་མཚོའི་ནང་དུ་བཏང་། བྱ་ཁྲོ་ཐུང་གིས་ལག་ལ་ཡོང་བའི་ཁ་ཟས་དེ་ཤོར་བས་ཡིད་ཕམ་པའི་ངང་ནས་འཕུར་སོང་། ཡིན་ནའང་དེར་མཐུད་ནས་བྱུང་བའི་གནས་ཚུལ་གྱིས་ཚང་མ་ཧ་ལས་སུ་བཅུག་ལམ་པས་ཕྲུ་གུ་རྒྱ་མཚོའི་ནང་དུ་བཏང་བའི་རྗེས་སུ། རུས་སྦལ་གྱི་ཕྲུ་གུ་མཆུ་དང་མཆུ་བྱས་ཏེ་ཚང་ནས་འཚང་ཁ་ཤིག་ཤིག་གིས་ཐོན་བྱུང་བས། ང་ཚོས་རང་གི་བྱེད་ཐབས་མེད་པའི་གླེན་རྟགས་ཤིག་བསྟན་པ་ཤེས་སོང་། སྔོན་ལ་ཚང་ནས་ཕྱིར་ཐོན་པའི་ཕྲུ་གུ་དེ་ནི། དུས་ཚོད་20་པ་རེད། གལ་ཏེ་ཉེན་ཁ་ཆེ་ན་ཕྱིར་ཚང་དུ་ལོག་ངེས་ཡིན། ལམ་པས་ཕྲུ་གུ་དེ་རྒྱ་མཚོའི་ནང་དུ་བཏང་བས། ཚང་ནང་གི་ཕྲུ་གུ་རྣམས་ལ་བརྡ་ལོག་འབྱོར་ཏེ། ཕྱི་རོལ་དུ་ཉེན་ཁ་མེད་སྙམ་ནས་འཚང་ཁ་ཤིག་ཤིག་གིས་ཕྱིར་ཐོན་བྱུང་བ་རེད། ས་སྲོས་ཀྱི་གླིང་ཕྲན་དུ་ཉི་འོད་སྔར་བཞིན་གསལ། རུས་སྦལ་གྱི་ཚང་ནས་མཚོ་འགྲམ་བར་གྱི་བྱེ་ཐང་དུ་གཞའ་ས་སྐུང་ས་ཅི་ཡང་མེད་ལ། རུས་སྦལ་གྱི་ཕྲུ་གུ་སྟོང་ཕྲག་གཅིག་རྗེས་གཉིས་མཐུད་ཀྱིས་ཚུར་ཡོང་བས། ཤ་ཟན་གྱི་བྱ་མང་བོ་འཁོར་བྱུང་ངོ་། གྲོགས་པོ་ཚོས། ཨ་གནམ་རྒན་མ། ང་ཚོས་ཅི་ཞིག་བྱས་སམ་ཟེར་བ་དང་། བྱ་ཁྲོ་ཐུང་དང་ཆུ་སྐྱུར་སོགས་འཕུར་ཡོང་སྟེ་ཕྲུ་གུ་རེ་རེ་བཞིན་ཁུར་ནས་སོང་། ང་ཚོས་ལམ་པས་མྱུར་དུ་བྱ་ཕུད་ནས་ཕྲུ་གུ་བཅུ་ཕྲག་གཅིག་བྱ་མའི་ནང་དུ་བསྡུས་ནས་མཚོ་འགྲམ་དུ་བཅུག་ང་ཚོས་ཀྱང་བྱ་ཕུད་ནས་ནང་དུ་ཕྲུ་གུ་བསྡུས་ཏེ་མཚོ་འགྲམ་དུ་བཅུག་དེ་ལྟར་ཚང་མ་ཕར་རྒྱུག་ཚུར་རྒྱུག་བྱས་ཏེ། རང་གི་བྱས་ཉེས་ལ་བཤགས་པ་བྱས། ཅང་མ་འགོར་བར། གསོས་ནས་བཞག་པའི་བྱ་རྣམས་ཀྱིས་དགའ་སྤྲོའི་འབོད་སྒྲ་སྒྲོག་བཞིན་བར་སྣང་དུ་ལྡིང་སྐོར་རྒྱག་བཞིན་ཐག་རིང་དུ་འཕུར། ང་དང་གྲོགས་པོ་ཚོས་མགོ་བོ་སྨད། ཕྲག་པ་ལྷོད། ཞེ་ཕམ་པའི་ངང་ནས་བྱེ་ཐང་དུ་འགྲོ་དུས། ལམ་པས་ཡིད་ཕམ་པའི་སྒོ་ནས། གལ་ཏེ་ང་ཚོས་དེ་ལྟར་མ་བྱས་ཚེ། རུས་སྦལ་གྱི་ཕྲུ་གུ་འདི་དག་གཏན་ནས་ཤི་མི་སྲིད་ཟེར། སློབ་ཚན་23པའི་ཐ་སྙད། ཆོས་ཉིད། ཆོས་ཉིད། ཞི་བདེ་རྒྱ་མཚོ། ཞི་བདེ་རྒྱ་མཚོ། ལམ་པ། ལམ་པ། ཤ་ཟན། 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 བྱོལ། བྱོལ། མྱུལ་ཞིབ། མྱུལ་ཞིབ། སྐུང་། སྐོང་། བྱས་ཉེས། བྱས་ཉེས། ཕྱག་པ། ཕྱག་པ།